ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་ཚོགས་པ་བོད་ཀྱི་གནད་དོན་དེ་ག་རང་ཐོག་ལ་ཞུ་ཟེར་དུས། ད་ད་རིང་འཛམ་གླིང་གསར་འགྱུར་མང་པོ་གནས་ཐོན་པ་གཅིག་དེ་ཆི་རེད་ཟེར་ཙམ་པ་དང་། བྱང་ཆིངས་སྒྲིག་འཛུགས་གཙོ་འཛིན་གྱིས་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་དང་འབྲེལ་བའི་ཐོག་ནས་ཨ་ནི་སྐྱོན་བརྗོད་ཆེན་པོ་བྱས་པའི་གི་གང་ལྟར་དེ་རིང་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ལས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་17་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་བྱང་ཆིངས་སྒྲིག་འཛུགས་གཙོ་འཛིན་གྱིས་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ལ་སྐྱོན་བརྗོད་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དང་པོ་དེ་འདྲ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོག་ལ་ཨ་ནི་ཅིག་སྐྱོན་བརྗོད་བྱས་པའི་གི་གནད་དོན་ཅིག་ཆགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད། དེ་དང་འབྲེལ་བའི་གི་ཉེན་བརྡ་ར་མ་སོང་ན་བཏང་ཡོད་པའི་གི་གནས་ཚུལ་འདུག་དེ་གཙོ་བོ་གནས་ཚུལ་དེ་བྱུང་ཡ་དེ་འདྲ་ཡིན་ན། ད་ཁ་རྩང་ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཕྱི་འབྲེལ་སྲིད་ཇུས་ཀྱི་གཙོ་འཛིན་ཀ་ཇ་ཀ་ལ་སི་ལབ་ཡ་འདིའི་གི་ཡོངས་གྲགས་ཐོག་ནས་གནས་ཚུལ་སྤེལ་བ་དེ་ཆི་རེད་ཟེར་ཙམ་པ། ད་དེ་འདྲ་ཡིན་ན་གཙོ་བོ་དེ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ངོས་ནས་ཡོངས་གྲགས་ཐོག་ནས་བསྒྲགས་གཏམ་སྤེལ་བའི་གི་གནས་ཚུལ་ཅིག་རེད། དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ར་ཤི་ཡ་ལ་ཨ་ནི་ཅིག་མཚོན་ཆ་དང་དེ་འདྲ་གི་དམག་རོགས་བྱེད་ཀྱི་ཡོད་པ་ཙམ་མ་ཟད་པའི་གི་ཐ་ན་དམག་མི་དེ་འདྲ་སྦྱོང་བརྡར་སྤྲད་ནས། དེ་ནས་སྦྱོང་བརྡར་སྤྲད་ཟིན་པའི་གི་དམག་མི་དེ་ཚོ་ཨ་ནི་ཡུ་ཁུ་རེན་གྱི་དམག་ས་རང་ལ་གཏོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་སྤེལ་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་འདྲ་ཡིན་ན་གཙོ་བོ་དེ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་གསང་བའི་ལས་ཁུངས་ནས་གནས་ཚུལ་ཐོན་པའི་གི་སྙན་ཐོ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་ཁོ་རང་ཚོ་གིས་སྐྱོན་བརྗོད་ཆེན་པོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ནི་རེད། དེ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ཙམ་པ། ད་དེ་འདྲ་བྱས་པ་ཡིན་ན་དེའི་ཐད་ཀར་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ར་ཤི་ཡ་གི་དམག་ཁོངས་ནས་དམག་འཁྲུག་གི་ནང་ལོགས་ནས་ད་རྒྱབ་སྐྱོར་གྱི་ཚུལ་དུ་ཞུགས་ཀྱི་ཡོད་པའི་གི་གནས་ཚུལ་ཐོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་དམག་མི་སྦྱོང་བརྡར་སྤྲད་པ་མ་ཟད། དེ་ནང་ལོགས་ནས་དམག་མི་དེ་ཚོ་གི་ཅིག་འཕུར་གྲུ་དེ་ཚོ་བཀོལ་སྤྱོད་བྱེད་སྟངས་དང་འབྲེལ་བའི་ཐོག་ནས་ཧ་ཅང་གི་ཚད་མཐོ་བའི་གི་དམག་སྦྱོང་སྤྲད་ཀྱི་ཡོད་པའི་གི་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འོག་ལ་ཡོད་པའི་གི་རྒྱ་ནག་གི་ས་ཁུལ་བྱེ་བྲག་པ་དེ་འདྲའི་ནང་ལོགས་ལ་དམག་སྦྱོང་བྱེད་ཀྱི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་རེད། དེ་ཡིན་ཙམ་པ་ད་གནས་ཚུལ་དེ་ཐོན་པའི་གི་རྗེས་ལ་ཨ་ནི་བྱང་ཆིངས་སྒྲིག་འཛུགས་གཙོ་འཛིན་མཱ་ཁི་རུ་ཏེ་ལབ་ཡ་ཁོ་གིས་ཨ་ནི་ཅིག་ཁོ་རང་ཚོ་གི་སྤྱི་ཁྱབ་ལས་ཁུངས་ནང་ལོགས་ལ་གཏམ་བཤད་དང་འབྲེལ་བའི་ཐོག་ནས་ཨ་ནི་སྐྱོན་བརྗོད་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ཁོ་གིས་བཤད་རྒྱུ་དེ་འདྲ་ཡིན་ན། ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཞབས་ཞུ་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཅིག་ད་ལྟ་ར་ཤི་ཡ་ལ་དམག་རོགས་བྱེད་རྒྱུ་དང་འབྲེལ། དེ་བཞིན་གྱི་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འབྲེལ་ལམ་དེ་འདྲ་ཡིན་ན་ར་ཤི་ཡ་དང་བྱང་ཀོ་རི་ཡ་དང་ཨི་རན་དེ་ཚོ་མཉམ་དུ་ལས་འབྲེལ་ལམ་ཇེ་ཆེར་འགྲོ་གི་ཡོད་པའི་གི་གནས་སྟངས་འདི་ཚོ་ལ་ཡིན་ན་བྱང་ཆིངས་སྒྲིག་འཛུགས་ཀྱི་ཧ་ཅང་གི་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཅིག་གནད་འགག་ཆེ་བའི་གི་ཚུལ་དུ་ནི་ཨ་ནི་ལྟ་སྲུང་བྱ་ར་ཆེན་པོ་བྱེད་ཀྱི་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲས་བཤད་པ་མ་ཟད་པའི་གི་ཨ་ནི་ཅིག་དེ་ཚོ་འདི་འདྲའི་གི་འབྲེལ་ལམ་ཟབ་ཏུ་གཏོང་རྒྱུ་འདི་གི་ཨ་ནི་ཅིག་འཛམ་གླིང་ལ་ད་ཉེན་ཁ་ཆེན་པོ་བཟོ་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་དང་འབྲེལ་བའི་གི་ཁོ་གི་གཏམ་བཤད་སྤེལ་བའི་གི་གནས་ཚུལ་ཐོན་བསྡད་པ་ཆགས་ཐལ། དེ་རྒྱུ་མཚན་དེ་ག་རེ་རེད་ཟེར་ཙམ་པ། ད་དེ་ཚོ་ཡིན་ན་ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་ནི་ད་ར་ཤི་ཡ་ཡིན་ན་ད་རྒྱལ་ཁབ་གཞན་ནང་བཙན་འཛུལ་དང་བཙན་བཟུང་བྱས་བསྡད་པའི་གི་དེ་འདྲ་གི་མངོན་གསལ་དོད་པོ་རེད་ནི་རེད། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་ན་ད་ང་ཚོ་བོད་གཙོས་པའི་གི་གྲངས་ཉུང་མི་རིགས་མང་པོ་བཙན་འཛུལ་བྱས་ནས་བཙན་བཟུང་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ར་ཤི་ཡ་ཡིན་ན་དེ་བཞིན་གི་ཡུ་ཁུ་རེན་ནང་ལོགས་བཙན་འཛུལ་བྱས་པའི་གི་གནད་དོན་ཅིག་རང་བཞིན་གྱི་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་ནས་ད་དམག་འཁྲུག་འདི་བསླངས་ནས་བཟུང་ད་ལྟ་བར་དུ་བརྩིས་པ་ཡིན་ན་འཛམ་གླིང་གི་དམག་ཆེན་གཉིས་པ་ལས་དུས་ཡུན་རིང་ཚད་འགྲོ་བསྡད་པའི་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་དང་མཉམ་དུ་ད་གཞན་པ་གནས་ཚུལ་གཅིག་དེ་ག་རེ་རེད་ཟེར་ཡོང་ཙམ་པ། ད་གཞན་པ་གནས་ཚུལ་གཅིག་གི་ཐོག་ནས་བཤད་ཡོང་དུས་ཨ་ནི་ཅིག་ད་ལྟ་བྱང་ཆིངས་སྒྲིག་འཛུགས་འདི་ཡིན་ན་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱ་སྤྱོད་ངན་པ་འདི་ཚོ་ཟེར་ཡོང་དུས་ཙམ་པ། ད་ཐད་ཀར་ར་ཤི་ཡ་གི་དམག་ཁོངས་ལ་ཁོ་རང་ཚོ་ཞུགས་བསྡད་པའི་གི་དེ་གནས་ཚུལ་དེ་ཇེ་གསལ་ཐོན་ཡོང་ལ་བཤད་འདི་ལ་མི་རེད། དེ་ཡིན་ཙམ་པ་དེ་ཚོ་མ་ཤེས་པ་དང་ཧ་མ་གོ་བ་དེ་འདྲ་རྩ་བ་ཉིད་ནས་མ་ཡིན་པ། བྱང་ཆིངས་སྒྲིག་འཛུགས་ཟེར་རྒྱུ་དེ་དེ་འདྲའི་གི་ཧ་མ་གོ་བ་དང་མ་ཤེས་པ་གི་ཐོར་ཅོག་པོ་ཡང་ན་ཅིག་ག་རེ་ལབ་དགོས་རེད། གླེན་པ་ནང་བཞིན་དེ་འདྲ་རྩ་བ་ཉིད་ནས་མ་ཡིན་པ། དེ་ཡིན་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱ་སྤྱོད་ངན་པ་འདི་གི་རིགས་ལ་དེ་ལས་དཔོག་པའི་གི་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་ཀྱི་ཡིན་ན་ཅིག་འཁོན་ལན་ཡང་ན་ཡ་ལན་སྤྲད་རྒྱུ་ལ་དམིགས་བསལ་གྱི་ད་ཉེན་བརྡ་སྤྲད་ཟིན་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོད་པའི་གི་ཁོ་རང་གི་གཏམ་བཤད་ཅིག་སྤེལ་བ་དེ་འདྲ་ཅིག་ཆགས་བསྡད་ཤག་ དེ་དང་མཉམ་དུ་ད་གནད་དོན་གཉིས་པ་ཅི་རེད་ཟེར་ཙམ་པ་ར་ཤི་ཡ་གི་ཐོག་ལ་ཨ་ནི་ཅིག་ད་རེད། ད་བྱང་ཆིངས་སྒྲིག་འཛུགས་གཙོ་འཛིན་རུ་ཐེ་གིས་ཨ་ནི་ཅིག་སྐྱོན་བརྗོད་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་འདུག་ད་དེ་ག་རེ་རེད་ཟེར་དུས་ཙམ་པ། དེ་ནས་ད་ཡུ་ཁུ་རེན་ཡིན་ན་ད་ཨ་ནི་ཅིག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཨ་ནི་དམག་འཁྲུག་དེ་མཇུག་སྒྲིལ་རྒྱུ་ལ་གྲོས་མོལ་བྱེད་རྒྱུ་གི་འདོད་པ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད། ཨ་ནི་ཅིག་གྲོས་མོལ་བྱེད་རྒྱུ་ལ་གྲ་སྒྲིག་འདྲ་ཡིན་ན་ཨ་སང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཡོད་རེད་ཟེར། ཡིན་པ་ཡིན་ནའི་ད་གྲོས་མོལ་འདི་ལྟ་བུ་ལ་ཁས་ལེན་མི་བྱེད་ཡ་དང་། ཨ་ནི་གྲོས་མོལ་འདི་ལྟ་བུ་ལ་ངོས་ལེན་མི་བྱེད་ཡ་དེ་སུ་རེད་ཟེར་དུས་ཙམ་པ་ཨ་ནི་ར་ཤི་ཡ་ཡིན་པ། ཨ་ནི་པུ་ཊིན་གྱིས་རྐང་བཙུགས་ནས་ཨ་ནི་ཅིག་གྲོས་མོལ་འདི་འདྲ་བྱེད་རྒྱུ་ལ་ཁས་ལེན་མི་བྱེད་པ་དེ་ཧ་ཅང་གི་ཅི་ཟེར་དགོས་རེད་ཅིག་ད་ཐོ་སྡུག་ཡང་ན་ཁོ་གཉིས་བར་གྱི་དམག་འཁྲུག་འདི་རྒྱ་སྐྱེད་ཇེ་ཆེ་དང་ཡུན་ཇེ་རིང་གཏོང་རྒྱུ་གི་གནད་དོན་ཅིག་ཡིན་དུས། འདི་གི་ཕྱོགས་གང་གིས་བལྟས་པ་ཡིན་ན་ཧ་ཅང་གི་ཅི་ཟེར་དགོས་རེད་ཅིག་ཚབས་ཆེ་བའི་གི་གནད་དོན་ཅིག་མ་གཏོགས་དགེ་ཕན་ཆེ་བའི་གི་གནད་དོན་གང་ཡང་ཅིག་མེད་བསྡད་དུས། དེའི་ད་ལྟ་ཨ་ནི་ཅིག་ད་ཡ་མེད་གཏོང་རྒྱུ་ཟེར་ན་རེད། དམག་འཁྲུག་མཇུག་སྒྲིལ་ཡ་གི་འདོད་པ་མེད་མཁན་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཝ་ལ་དི་མིར་པུ་ཊིན་ཡིན་ཚུལ་དེ་འདྲ་གི་སྐྱོན་བརྗོད་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་དུས་ད་འདི་གི་ཐོག་ནས་གནས་ཚུལ་ཐོན་འོང་རྒྱུ་ཅིག་ཅི་རེད་ཟེར་ཙམ་པ་ད་ཛེ་ལན་སི་ཀི་གི་ཡིན་ན་ཨ་ནི་ཅིག་ཆེས་གསར་ཤོས་གྲོས་འཆར་བཏོན་པ་དེ་ཧྥ་རན་སི་ནང་ལོགས་པུ་ཊིན་ཐུག་རྒྱུ་གི་གནད་དོན་ཅིག་རེད། གཉིས་པ་དེ་འདྲ་ཡིན་ན་ཨ་མི་རི་ཀ་ནང་ལོགས་ལ་ཨ་ནི་ཅིག་པུ་ཊིན་ཐུག་རྒྱུ་གི་དེ་འདྲ་གི་ཌོ་ནལ་ཊམ་ཕི་མཉམ་དུ་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ཨ་མི་རི་ཀ་གི་ཡིན་ན་དེ་དང་འབྲེལ་བའི་གི་དམིགས་བསལ་གྱི་ཅིག་རྣམ་འགྱུར་འདྲ་མ་སོང་ན་ཡག་པོ་བསྟན་ཡོད་ཚུལ་དེ་འདྲའི་སྐད་ཆ་བཤད་བསྡད་པ་དེ་འདྲ་ཅིག་རེད། དེ་ཙམ་མ་ཟད་པའི་གི་ད་ཛེ་ལན་སི་ཀི་གིས་ཨ་ནི་ཅིག་ཁོ་རང་གི་གྲོས་འཆར་བཏོན་པ་འདི་ལ་ད་ལྟ་མུ་མཐུད་ནས་ཤུགས་རྒྱག་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་མུ་མཐུད་ནས་ཤུགས་རྒྱག་བསྡད་པ་འདི་ལ་ཨ་ནི་ཅིག་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གིས་ད་ཅི་ཟེར་དགོས་ཅིག་ཛེ་ལན་སི་ཀི་གིས་བཏོན་པའི་གི་གྲོས་འཆར་འདི་ལ་རྒྱབ་སྐྱོར་ཚད་མཐོན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ཁོ་གི་གྲོས་འཆར་དེ་འདྲ་ཡིན་ན་གཙོ་བོ་དེ་ཝ་ལ་དི་མིར་པུ་ཊིན་དང་ཛེ་ལན་སི་ཀི་གཉིས་ཐད་ཀར་ཐུག་པའི་གི་ཐོག་ནས་མི་དང་མི་གདོང་གཏུགས་ནས་དེ་ནས་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་གྲོས་མོལ་བྱེད་རྒྱུ་དེ་བྱས་ནི་ལ་རེད། དེ་འདྲའི་གི་གྲོས་མོལ་ད་བྱེད་རྒྱུ་ལ་གཉིས་ཀ་ནས་མོས་མཐུན་འདྲ་བྱུང་བའི་གི་དབང་དུ་བཏང་བ་ཡིན་ན། དེ་ནི་སྐབས་དེ་བའི་རིང་ལ་གྲོས་མོལ་བྱེད་པའི་རིང་ལ་ཕྱོགས་གཉིས་ཀ་ནས་མེ་འཕེན་མཚམས་འཇོག་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་ཚོ་གནད་དོན་ཡོད་དེ་ལ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཨ་ནི་ཅིག་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་ད་ཐབས་ལམ་ཡོད་ཡོད་མེད་མེད་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ད་དམག་འཁྲུག་འདི་འདྲ་གི་ཁྲོད་ནས་གྲོས་མོལ་བྱས་ནས་དེ་ནི་དམག་འཁྲུག་མཇུག་སྒྲིལ་ཐུབ་རྒྱུ་འདྲ་ཅིག་རེད་ནི་ལ་རེད་མ་གཏོགས་པའི་ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་གི་གནས་བབ་ལ་ལྟ་བ་ཡིན་ན། ད་དྲག་པོ་གི་ཐོག་ནས་ཀྱི་དེ་ནས་ཕན་ཚུན་བར་ལ་དམག་བརྒྱབ་ནས་དྲག་རྒོལ་བྱས་ནས་ད་མི་བསད་རྟ་བཅག་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་མཇུག་སྒྲིལ་མི་ཐུབ་ཡ་དེ་གནས་ཚུལ་གསལ་པོ་ཞེ་པོ་ཆགས་བསྡད་པ་མ་ཟད། ད་དེ་འདྲ་མུ་མཐུད་ནས་འགྲོ་བ་ཡིན་ན་དམག་འཁྲུག་ཇེ་ཆེ་རེད་མ་གཏོགས་པའི་གི་ཨ་ནི་ཅིག་ཞི་འགྲིག་འོང་རྒྱུ་དང་དམག་འཁྲུག་མཚམས་བཞག་རྒྱུ་ཟེར་ཡ་ད་ཡོང་རྒྱུ་མེད་པའི་གི་གནད་དོན་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་དུས་ཛེ་ལན་སི་ཀི་གིས་བཏོན་པའི་གི་གནད་དོན་དེ་འདྲ་ཡིན་རང་བཞིན་གྱི་དངོས་ཡོད་གནས་སྟངས་དང་ཧ་ཅང་གི་མཐུན་པའི་གི་གནད་དོན་ཅིག་ཆགས་བསྡད་པ་རེད། དེ་ཡིན་པ་ཡིན་ན་དེ་ལ་མ་ལྟོས་པ་ད་ར་ཤི་ཡ་གི་ཡིན་ན་མུ་མཐུད་ནས་དེ་ལ་ཁས་ལེན་བྱེད་གི་མེད་པའི་གི་གནས་ཚུལ་རེད། ཡིན་པ་ཡིན་ན་ད་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གི་ཡིན་ན་ཛེ་ལན་སི་ཀིས་བཏོན་པའི་གི་གྲོས་འཆར་ལ་སྔར་ལས་ལྷག་ཙམ་གི་རྒྱབ་སྐྱོར་ཆེན་པོ་དང་ར་ཤི་ཡ་ལ་གནོན་ཤུགས་ཆེན་པོ་སྤྲད་ཡོང་དུས། ད་དེ་འདྲའི་བརྒྱུད་ནས་ཅིག་བྱས་ན་ཨ་ནི་ཅིག་ཡང་གྲོས་མོལ་འདི་ཅི་ཟེར་དགོས་རེད་བྱེད་ཐུབ་རྒྱུ་ལ་ཅིག་ལམ་ཁ་ན་མ་སོང་ན་དོན་སྲིད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཚང་མ་ནས་འདྲ་རྒྱལ་ཁབ་གནས་ཚུལ་སྲིད་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་ཅི་དང་ནས་གསར་པ་ཤེས་ཀྱི་རིགས་གཏན་གཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།